མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཁོང་སེ་འགྲོ་ཡ་ཡིན་རྡ་རམ་ས་ལ། ད་ལྟ་ཆུ་ཚོད་5་ལ་མོ་ཊ་ལེན་ག་སླེབས་ཀྱི་རེད། ཨ་ནི་དགོང་དག་ཆུ་ཚོད་10་པ་རེད་ནམ་ཅི་ཡ། ཨ་ནི་མ་འགྲོ་སྔོན་ལ་གྲ་སྒྲིག་བྱས་པའི་མང་པོ་འདུག་ཨ་ནི་དེ་ཁ་རི་ཁ་རི་དེ་ང་རོགས་པ་ཅིག་སྤྲད་སོང་95། དེ་ཡིན་གཅིག་མིན་གཅིག་གྱོན་དགོས་རེད་ལབ་སོང་། ཨ་ནི་དེ་ཧེན་སེ་ནི་ཊའི་ཛར་དེ་རོགས་པ་ཅིག་བསྐུར་སོང་། ཨ་ནི་དེ་ཁྱེར་ཡོད། གཞན་དག་ཅིག་ཁྱེར་ཡོད། ནམ་རྒྱུན་ང་ཚོ་བེད་སྤྱོད་བཏང་བསྡད་ཡ། ཨ་ནི་དེ་སི་ནེག་སི་རེད། ལྡི་ལི་ལ་ཆུ་ཚོད་12་བསྡད་དགོས་འདུག་ལྡི་ལི་གནམ་ཐང་ལ་ཡོང་འདི་ཟ་ཡ་ཆེད་དུ་གནམ་ཐང་ལ་གོང་ཆེན་པོ་དང་ཨ་ནི་འདི་ཉོས་ཡོད། ཨ་ནི་འདི་ཡང་རེད། འདི་ཡང་ཁྱེར་ཡོད། ཨ་ནི་འདི་བེག་འདི་ནང་ལ་ངའི་ཡིག་ཆ་གལ་ཆེན་པོ་ཚང་མ་ཡོད་རེད། ཨ་དྷར་ཀར་དང་ཨ་ནི་ཀོ་བིད་19་སྐབས་ན་ཚ་མེད་ཡ་ག་ཅིག་ད་ལྟ་ཤོག་གུ་པུ་རུཕ་དང་ཚང་མ་བླུགས་ཡོད་རེད། འདི་ནང་ལ་ཚང་མ་བླུགས་ཡོད་རེད། འདི་དཔེ་ཆ་ཏིས་ཅིག་ཡོད་རེད། དེ་མི་ཤིང་ཚང་མ་ལོགས་རེད་ཤག་ནམ་གྱི་འདོད་པའི་ལོགས་རེད་ཤག་འདྲ་མི་འདྲ་མ་ཆེ་བ་དང་པ་རེད། ཅེག་བྱས་པ་དང་། ད་དེ་ཚང་མ་འགྲིག་གྱོན་ཤག་གནམ་གྲུ་ལ་འགྲོ་འགྲོ་ཡོད་དེ་དེ་འགྲིག་ཡོད་ཟེར། ང་ལ་ད་འདི་དེ་རག་གནམ་གྲུ་ནང་བསྡད་ས་ཡིན། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་རྡ་རམ་ས་ལ་སླེབས་ཚར་ཡིན། རྡ་རམ་ས་ལ་སླེབས་ཚར། ཨ་ནི་ལྷོད་ལྷོད་བཞིན་བསྡད་ཡོད་ད་ལྟ། ཨ་ནི་ད་ལྟ་ངས་བརྙན་ཐུང་ཐུང་ཐུང་ཞིག་བཟོས་ཡོད། ཨ་ནི་བརྙན་ཐུང་འདི་ད་ལྟ་ང་ཕྱི་ལོགས་ལ་འགྲོ་ནི་ཨ་ནི་ང་རང་ལ་ཉམས་མྱོང་ག་རེ་བསགས་སོང་། ད་ཕྱི་ལོགས་ལ་གནས་སྟངས་ག་འདྲས་འགྲོ་འདུག་གནམ་ཐང་དེ་ཚོ་དང་ཨ་ནི་ཊེག་སི་སི་ཊེ་ཤན་དེ་ཚོ་ལ་གནས་སྟངས་ག་འདྲས་འགྲོ་བཞིན་འདུག་ཨ་ནི་ཐུང་ཐུང་ཞིག་བཟོས་ཡོད། ཨ་ནི་འདི་བརྙན་ཐུང་འདི་བརྒྱུད་ནས་ཁྱོད་རང་ཚོ་ལ་གོ་རྟོགས་གསར་བ་ཅིག་དང་ཨ་ནི་མཐོང་རྒྱ་གསར་བ་ཅིག་རག་ཡོད་པའི་རེ་བ་ཡོད། ཨ་ནི་ཕན་ཐོགས་རེད་བསམ་གྱི་འདུག་བརྙན་ཐུང་འདི་ཡིས། ཨ་ནི་ག་དུས་ཡིན་ན་ང་ཚོ་ནམ་རྒྱུན་ད་ལྟ་གནས་སྟངས་མེད་ན་ཡང་ག་དུས་ཕྱི་ལོགས་ལ་ཊེ་རེ་ཝལ་བྱེད་དུས་སྐབས་སུ་སོ་སོ་སོ་ཡི་སྨན་སྦྱིན་འགྲོ་ཆུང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 ་འདི་འདྲས་འགྲོ། ད་འདི་ངའི་སྨན་སྦྱིན་བླུགས་ས་རེད། འདི་འགྲོ་ཁྱེར་ནས་འགྲོ་ན་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ད་ང་ཚོ་ཌོག་ཊར་དང་མ་རེད། ནར་སི་ཡང་མ་རེད། ཡིན་པས་ན་ང་ཚོ་ག་དུས་སོ་སོ་ནད་པ་ཆགས་ན་ཨ་ནི་ང་ཚོ་ག་དུས་ཆག་སྒོ་ལངས་ན་ཡང་འདི་འགྲམ་ལ་སྨན་ཁང་ཞིག་ཡོད་ཡོད་པ་དང་ཌོག་ཊར་ནར་སི་དེ་ཚོ་ང་ཚོ་འགྲམ་ལ་ད་ཡོད་ཡོད་པ་མ་རེད། དེ་འདྲ་ཡིན་པ་སོང་ཙང་སོ་སོ་ཡི་ཆག་སྒོ་ལངས་སྲིད་རེད། སོ་སོ་ཡི་མ་སོ་སྲིད་རེད། ག་རེ་ཡིན་ན་ཡོང་མ་སྲིད་པ་མ་རེད། ཨ་ནི་ཡང་སོ་སོ་མིན་པ་བྱས་སོ་སོ་ལམ་ཁ་འགྲོ་བསྡད་ཡོད་དེ་མི་དེ་འདྲའི་མ་སོ་བ་དེ་འདྲའི་ཐུག་སྲིད་རེད། ད་ག་རེ་ཡིན་ན་ཡོང་སྲིད་ར། ཨ་ནི་གལ་སྲིད་དེ་འདྲའི་འགྲོ་བྱུང་བ་ཡིན་ན་སོ་སོ་གི་ཡ་ཊེག་ནིག་ཆུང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 ་དེ་ཚོ་ཧ་གོ་ཡ་གལ་ཆེན་པོ་རེད་ནམ་རྒྱུན་ནས་ཡ། ཨ་ནི་འོ་འདི་འདྲ་ཡིན་དུས་ང་ཡི་ག་དུས་ཡིན་ན་འདི་འགྲོ་ཁྱེར་འགྲོ་གི་ཡོད། ཨ་ནི་གཅིག་ནི་ང་རང་ཅིག་ཆམ་པ་ན་ཡ་དགའ་བོ་ཡོད། ཨ་ནི་འདི་སྐབས་སུ་ཨ་ནི་ཆམ་པ་སྨན་འགྲོ་ད་མ་འདྲ་མ་འདྲ་འགྲོ་མང་པོ་ཁྱེར་ནས་འགྲོ་གི་ཡོད། ཨ་ནི་མཚམས་མཚམས་སོ་སོ་ཆམ་པ་འགྲོ་རྒྱག་ཟེར་ན་ཁ་ས་གོ་ཐིག་ལ་དེ་ཚོ་འགྲོ་ཟ་ན་ཨ་ནི་ཕན་གི་འདུག་ཨ་ནི་ཌི་ཊོལ་འགྲོ་ད་མ་རི་ཏིང་བི་ཨ་ནི་འདི་དོ་ག་རེ་བེན་ཌེཇ་འདི་འགྲོ་ཡ་འདི་འགྲོ་ཁྱེར་ནས་འགྲོ་གི་ཡོད། ཨ་ནི་འདི་དང་མཉམ་དུ་ཚ་བ་བརྟག་དཔྱད་བྱེད་ཡ་མཚམས་མཚམས་སོ་སོ་སོ་ཚ་བ་འགྲོ་འབར་བྱེད་ན་ཡ་ཨ་ནི་འདི་ལྟ་ཡ་འོ་འདི་འགྲོ་ཁྱེར་ནས་འགྲོ་གི་ཡོད། འདི་དེ་འདི་གལ་ཆེན་པོ་རེད། འདི་སྐེ་ལ་བཏགས་ཡིན་ན་ཁོང་ཚོ་ལམ་སང་ཡ་ཊི་བེ་ཊན་ཡིན་པ་ལབ་དུས་ཡ་ཨེ་ཤི་ཡན་རེད་འགྲོ་ལབ་ཡི་མི་འདུག་འདི་གལ་ཆེན་པོ་རེད། སྐེ་ལ་བཏགས་ཡ་ནམ་རྒྱུན་ཁོ་ཚོ་ང་ཚོ་གདོང་པ་འཁྲུ་གི་ད་ཡ་ནི་འདི་གི་ཡ་ལམ་སང་ཁོ་ཚོ་བོད་པ་ཡིན་པ་ཧ་གོ་གི་འདུག་ཡ་འདི་ནག་པོ་ཀུན་སྤྱོད། ཀང་ར་གནམ་ཐང་ནི་ད་ལྟ་ཏིས་མྱངས་ཡོད། ཀང་ར་གནམ་ཐང་ནི་ཏིས་རྙོག་དྲ་ཚ་བོ་འགྲོ་འདུག་ག་ཆེ་འགྲོ་མང་པོ་ཞིག་འདུག་ར། ཨ་ནི་ཀང་ར་གནམ་ཐང་ནི་ཨོ་ཁེ་ལ་ཤུགས་སྤྲད་འདུག་ཡ། འདི་ག་རེ་ཁོ་ཚོ་ཚང་མ་ཚར་སོང་ན་འོ་འདི་མ་ར་ནི་ཆུ་ཚོད་3་འགྲོ་སོང་ཡ། ཤུགས་འདི་ཆེ་འདུག་ཤུགས་འདི་ཆེ་འདུག་མང་པོ་འགོར་སོང་ཡ། ཤུགས་འདི་བརླག་ཡིན་ས་རེད། ངས་ཁྱོད་ཚོ་སྟོན་དགོས་བསམ་ས་ཤུགས་ཆུང་ཆུང་ཞིག་མི་སོང་མི་འདུག་ད་བརླག་ཡིན་ས་རེད། ཨ་ནི་འདི་ཤོག་གུ་འདི་ད་འདི་རེད། ཕ་ཡི་ཀང་ར་ནི་ང་ཚོ་ཊེག་སི་ལ་འདི་སྐབས་སུ་ཁོ་ཚོ་ཊེག་སི་ཌྲའི་ཝར་གི་མིང་ཕོན་ནམ་བར་ཨ་ནི་ཊེག་སི་མིང་འདི་ཚང་མ་བྲིས་འདུག་ཡ། འདི་ག་ཤོག་གུ་འདི་རེད། ཤོག་གུ་འདི། ཨ་ནི་ཨོ་ཁྱེད་ལ་ནི་ཤོག་ཆུང་ཆུང་ཅིག་གང་ཁྲིད་རྒྱུ་ཞིག་བྲིས་འདུག་ཡ། འོ་འདི་ངས་བརླག་ཡིན་ཟེར། ངས་ཁྱོད་ཚོ་སྟོན་དགོས་བསམ་སོང་། འོ་འདི་མ་ར་ལས་ང་ཆུ་ཚོད་3་འགོར་སོང་།